ད་རིང་ནས་བཟུང་རེས་གཟའ་པ་སངས་ནམ་ཡིན་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གྱི་ལས་རིམ་གསར་པ་བདུན་ཕྲག་འདིའི་བོད་གནས་ཞེས་པ་དེ་འགོ་འཛུགས་ཞུ་གི་ཡིན། ལེ་ཚན་འདིའི་ནང་གཟའ་འཁོར་གཅིག་རིང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གལ་ཆེ་བྱུང་བ་ཁག་ཅིག་ཕྱོགས་བསྡུས་ཞུས་ཡོད། ང་རིག་ལྡན་སྒྲོལ་མ་ཡིན། ཐོག་མར་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། བདུན་འདིའི་བོད་གནས་ཀྱི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་ཁུལ་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པའི་གོང་དེར་རྒྱལ་ས་ལྡི་ལིའི་ནང་ཉིན་གྲངས་གཉིས་དང་ཕྱེད་ཀའི་མཛད་འཆར་འདུག་ཡང་བདུན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ནས་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་གནང་མཁན་གཉིས་ཀྱི་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་གནང་འདུག་ཨ་རི་དང་ཨོ་སི་ཀྲེ་ལི་ཡ་གཉིས་ཀྱི་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་ཡོད་པ་སོགས་སྤྱན་འབུལ་ཞུ་ཡས་ཡོད། རྣམ་པ་ཚོས་གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་འཁོད་ཡོད་པ་དང་། རྒྱ་གར་གྱི་དད་ལྡན་ཆོས་ཞུ་བ་ཁག་ཅིག་ལ་ལམ་རིམ་བསྡུས་དོན་གྱི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་ཀྱི་འདུག་ཏཱ་ལའི་བླ་མའི་ཀུན་ཕན་ཐེབས་རྩ་ཁང་གི་གོ་སྒྲིག་འོག་ད་རིང་ཕྱི་ཚེས་22་དང་23་བཅས་ཉིན་གྲངས་གཉིས་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལིའི་ཏཱཇ་ཧོ་ཊེལ་གསོལ་མགྲོན་ཁང་དུ་རྒྱ་གར་གྱི་མཐོ་རིམ་དཔོན་རིགས་ཟུར་པ་དང་མཁས་དབང་སོགས་གནད་ཡོད་མི་གྲངས་300་ཙམ་ལ་ལམ་རིམ་བསྡུས་དོན་གྱི་གསུང་ཆོས་དང་། ཡང་ལྡི་ལི་དང་གུར་གའོ་ས་གནས་གཉིས་ཀྱི་སློབ་གྲྭ་11་གི་རྒྱ་གར་སློབ་མ་270་ཙམ་ལ་ཆོས་ལུགས་རིས་མེད་ཀྱི་བསླབ་བྱ་དང་མི་ཡ་རབས་བཟང་པོ་ཞིག་བྱེད་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག་སྔ་དྲོ་སློབ་ཕྲུག་ཚོར་བཀའ་སློབ་གནང་རྗེས་བཀའ་འདྲི་དགོངས་སྐོར་ཞུས་པར་གོང་ས་མཆོག་གིས་བཀའ་ལན་སྩལ་གནང་མཛད་འདུག་པ། ཡང་ཉིན་རྒྱབ་ཆོས་ཞུ་བ་རྣམས་ལ་ལམ་རིམ་བསྡུས་དོན་གྱི་གསུང་ཆོས་དབུ་འཛུགས་གནང་སྟེ་སང་ཉིན་སྨན་བླའི་བཀའ་དབང་སྩལ་གནང་མཛད་ཀྱི་ཡོད་པ་རེད། རྒྱལ་ས་ལྡི་ལིའི་ནང་གི་ཆོས་འབྲེལ་མཛད་འཆར་ཁག་གྲུབ་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་25་ཉིན་རྒྱ་གར་བྱང་ཤར་འབྲས་ལྗོངས་སུ་ཆིབས་བསྒྱུར་གྱི་མཛད་འཆར་འདུག་འཁོན་རིགས་བསྟན་པའི་སྲོག་ཤིང་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ཡོ་རོབ་ཏུ་ཆིབས་བསྒྱུར་གནང་ཡོད་པ་ལྟར། ཉིན་ཤས་རིང་ཕུར་པ་རྡོ་རྗེ་གཞོན་ནུ་སོགས་ཀྱི་བཀའ་དབང་དང་མཛད་རིམ་ཁག་བསྒྲུབས་ཏེ། ཕྱི་ཚེས་17་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཉེ་འཁྲིས་དི་དི་ལི་ཝན་གྲོང་སྡེའི་ཚོགས་ཁང་ཆེན་མོའི་ནང་ས་སྐྱའི་ཆོས་ཚོགས་བརྩེ་ཆེན་ཆོས་གླིང་གི་གོ་སྒྲིག་འོག་མི་མང་2000་ལྷག་ཙམ་ཞིག་ལ་རྟ་ཕྱག་ཁྱུང་གསུམ་གྱི་བཀའ་དབང་གནང་བ་དང་ཆབས་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ས་ཆ་གང་འདྲ་ཞིག་ཏུ་གནས་ཡོད་ཀྱང་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གཤིས་ཀ་ཡ་རབས་སྤྱོད་བཟང་བྱ་རྒྱུ་ནམ་ཡང་དོར་རྒྱུ་མེད་པའི་བཀའ་སློབ་སྩལ་གནང་མཛད་བཞག་ཡང་ང་ཚོའི་སུད་སི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་བཏང་གནང་པའི་གནས་ཚུལ་ཞིག་སྤྱན་འབུལ་ཞུ་ཡས་ཡོད། བཀྲ་ཤིས་བདེ་ལེགས། སུད་སི་གྲོང་ཁྱེར་ལུ་སང་ནང་རྟེན་གཞི་གནང་པའི་རིག་འཛིན་མདོ་སྡེ་ཆོས་ཚོགས་ནས་གསོལ་བ་བཏབ་པ་བཞིན་འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ཟླ་བ་འདིའི་ཚེས་6་ཉིན་སུད་སི་ནང་ཆིབས་བསྒྱུར་གྱིས་གྲོང་ཁྱེར་ལུ་སང་གི་ནང་ལ་ཚིག་བདུན་གསོལ་འདེབས་དང་གུ་རུའི་བཀའ་དབང་གནང་། འདིའི་རྗེས་ལ་སུད་སི་གྲོང་ཁྱེར་ལུ་ཀ་ནའོ་ནང་ལ་ཡོད་པའི་ས་སྐྱའི་ཆོས་ཚོགས་གསོལ་བ་བཏབ་པ་བཞིན་ས་སྐྱའི་ཆོས་ཚོགས་ཀྱི་སློབ་མ་རྣམས་ལ་ནང་ཆོས་ངོ་སྤྲོད་གནང་། དེ་རིང་འདིར་སུད་སི་གྲོང་ཁྱེར་ཛུ་རིག་ནང་ལ་རྟེན་གཞི་གནང་པའི་ས་སྐྱའི་ཆོས་ཚོགས་བརྩེ་ཆེན་ཆོས་གླིང་གསོལ་བ་བཏབ་པ་བཞིན་སུད་སི་བོད་རིགས་མི་མང་ལ་དེ་དྲེག་པ་གསུམ་སྒྲིལ་བཀའ་དབང་གནང་སོང་། དྲེག་པ་གསུམ་སྒྲིལ་བཀའ་དབང་གནང་ཡག་སྒང་ལ་མི་མང་མང་པོ་ཞེ་དྲག་ཕེབས་ཤག་ཚོགས་ཁང་དེའི་ནང་ལ་ད་ལྟ་དེ་བཀའ་དབང་གནང་གི། ཆོས་ཞུ་བའི་སྐབས་ཡིན་ནའི་འདྲ། དབང་ལུང་མན་ངག་ཞུ་བའི་སྐབས་སུ་ཡིན་ནའི་འདྲ། འདུ་ཤེས་འཇོག་སྟངས་འདི་ཤིན་ཏུ་གལ་འགངས་ཆེན་པོ་རེད། ཆོས་བཅོ་བརྒྱད་ཀྱི་རྟེན་བཟང་ཤོས་ཐེངས་གཅིག་ཐོབ་པའི་དལ་འབྱོར་གྱི་མི་ལུས་བཟང་པོ་དེ་ཐོབ་པའི་སྐབས་གོ་སྐབས་བཟུང་སྟེ་ལེགས་ཉེས་བླང་དོར་ཤེས་པའི་ཐོག་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་རགས་པ་དེ་དག་སྦྱང་ཞིང་དག་སྟེ་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་རྒྱུར་འབད་བརྩོན་གྱིས་ཡང་སྙིང་མི་ཚེ་ཆུད་ཟོས་སུ་མི་འགྲོ་བའི་ལམ་སྟོན་དང་འབྲེལ། བདག་ཆེན་རིན་པོ་ཆེ་མཆོག་ནས་དྲེག་པ་གསུམ་སྒྲིལ་གྱི་བཀའ་དབང་སྩལ་སོང་། ཕྱག་ན་རྡོ་རྗེ་རྟ་མགྲིན་ཡེ་ཤེས་བྱ་ཁྱུང་བཅས་དྲག་པོའི་ལྷ་གསུམ་འདུས་པའི་དྲག་པོ་གསུམ་སྒྲིལ་གྱི་བཀའ་དབང་གནང་པའི་རྗེས། བདག་ཁྲི་རིན་པོ་ཆེ་མཆོག་ནས་མི་མང་རྣམས་ལ་དེ་ལྟར་ལམ་སྟོན་བཀའ་སློབ་སྩལ་སོང་། སྨོན་ལམ་རྒྱབ་པ་གཅིག་པོ་དང་གསོལ་བ་བཏབ་པ་གཅིག་པོ་གིས་དོན་དག་ཚང་མ་འགྲུབ་ཀྱི་རེད་ཟེར་ན་དེ་འགྲུབ་ཀྱི་ཡོད་མ་རེད། འོ་ན་ག་རེ་བྱེད་དགོས་ཟེར་ན་གཙོ་བོ་དེ་སོ་སོ་རང་ཉིད་ཀྱིས། སོ་སོ་རང་གིས་བོད་ཀྱི་ད་ལས་བཟང་པོ་བསགས། སྡིག་པ་སྤངས། དགེ་བ་སྒྲུབ་བྱས་པ་ཡིན་ན། ཨེ་ནི་རང་བཞིན་གྱིས་བདེ་སྐྱིད་ཡོང་ཡོང་པ་དང་སྡུག་བསྔལ་སེལ་སེལ་བ་རེད། དེ་འདྲ་མ་ཡིན་པ་སྨོན་ལམ་ཞེ་དྲག་བརྒྱབ་པ་ཡིན་ན་སོ་སོ་རང་གིས་བྱེད་ཡག་དེ་ཨེ་ནི་ཁོ་ཅིག་ཕར་ཕྱིན་ཅི་ལོག་པ་ཞིག་བྱུང་བ་ཡིན་ན་ཨེ་ནི། འདོད་རྒྱུ་དེ་བདེ་སྐྱིད་འདོད་ཀྱི་ཡོད་དེ་ཡིན་ན་ཡང་སྒྲུབ་ཡག་དེ་སྡུག་བསྔལ་འབའ་ཞིག་ཅིག་འདི་ཡོང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་དོན་ཚང་མ་ལོག་གཙོ་ཆེ་ཤོས་དེ་ལས་རྒྱུ་འབྲས་ལ་ཡང་སྲུང་བརྩི་བྱེད་ཡག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། འཁོན་རིགས་བསྟན་པའི་གསལ་བྱེད་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་སུད་སི་ནང་ལ་དྲེག་པ་གསུམ་སྒྲིལ་བཀའ་ཁྲིད་གནང་ཚང་མ་གྲུབ་སོང་། ཨ་ནས་རིན་པོ་ཆེའི་སྟོན་འཁོར་རྣམས་སུད་སི་ནང་ལ་མཇུག་སྒྲིལ་བའི་མཚམས་དེ་ཤི་ཐ་རཱས་བུར་ཕ་རན་སིར་ཆིབས་བསྒྱུར་གནང་ནས་ཕ་གིའི་ས་སྐྱའི་ལམ་འབྲས་བཀའ་ཁྲིད་གནང་། འདིའི་རྗེས་ལ་རིན་པོ་ཆེ་དང་སྟོན་འཁོར་རྣམས་སི་པན་ཆིབས་བསྒྱུར་གནང་། སི་པན་ནང་གི་འདི་གའི་མཛད་འཆར་ཁག་གྲུབ་པའི་རྗེས་ལ་ཨ་རིར་ཆིབས་བསྒྱུར་གནང་ཡ་རེད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། ཟླ་བ་འདིའི་ཚེས་13་མདོ་སྨད་མཛོད་དགེ་རྫོང་སྟག་ཚང་ཐ་བ་ནས་ཡིན་པའི་དཀོན་མཆོག་དབང་པོ་ལགས་དང་། ཕྱི་ཚེས་16་ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐོགས་མེད་ལགས་གཉིས་ནས་བོད་དོན་ཆེད་སྐུ་ལུས་མེར་སྲེག་བཏང་གནང་སྟེ་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་སྟབས། དབུས་བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ཕྱི་ཚེས་20་ཉིན་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་ཐོག་ཁོང་རྣམ་གཉིས་ཀྱིས་གཙོས་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་ཕོ་མོ་འདས་གསོན་ཡོངས་ལ་གཞུང་ཕྱོགས་ནས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་གནང་འདུག། ཉིན་དེར་ཕྱེད་ཡོལ་ཕྱག་ཚོད་4་པ་ནས་ལས་ཁུངས་ཁག་སྒོ་བསྐྱོན་ཏེ། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་15འི་དྲུང་དུ་མཆོད་འབུལ་སྨོན་ལམ་གྱི་འདུ་ཚོགས་ཤིག་གནང་བཞག། སྔགས་འཆང་འོད་ཟེར་རྡོ་རྗེ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བོད་མི་མང་སྤྱི་འཐུས་རྣམ་པ། གཞུང་ཞབས་རྣམ་པ་དང་མི་མང་སློབ་ཕྲུག་ཕྱི་རྒྱལ་བཅས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡང་བདུན་ཕྲག་འདིའི་ནང་བོད་ནས་ཐོན་པའི་གནས་ཚུལ་གཅིག་ནང་། ཁམས་ཡུལ་ཤུལ་ཁུལ་ད་ལོའི་གསུམ་བཅུའི་དུས་དྲན་ཐེངས་54པའི་ཉིན་མོ་དང་སྟབས་བསྟུན། ཁུལ་དེའི་དྲག་འདེབས་སུ་༧གོང་ས་མཆོག་གི་ཞབས་བརྟན་འདུ་འགོད་བྱས་པ་རྒྱ་མིས་བསུབས་ཡོད་པ་རེད། དེའི་སྐོར་དཔལ་ལྡན་རྒྱལ་ལགས་ཀྱིས་སྙན་སྒྲོན་ཞུས་པ་དེ་གསན་རོགས་གནང་། གསུམ་བཅུའི་དུས་དྲན་སྐབས་ཁམས་ཁྲི་འདུ་ཁང་དམར་སྡེ་བའི་མང་ཚོགས་ཀྱིས་རྒྱལ་བའི་གསོལ་འདེབས་བྲག་ངོས་སུ་བརྐོས་ཡོད་པ་དེ། རྫོང་དམག་མིས་ཆབ་སྲིད་ལ་ཁ་གཡར་ཏེ་ནག་བསུབ་བཏང་འདུག། ད་ལོ་གསུམ་བཅུའི་དུས་དྲན་ཐེངས་54པའི་སྐབས་དང་བསྟུན་ནས། མཚོ་སྔོན་ཞིང་ཆེན་ཁོངས་ཀྱི་ཁྲི་འདུ་རྫོང་རྫ་སྟོད་ཤང་ཉ་མཚོ་ཁང་དམར་སྡེ་བའི་བོད་རིགས་མང་ཚོགས་ཀྱིས་ས་གནས་དེའི་བྲག་ངོས་ཤིག་ཏུ་རྒྱལ་བའི་ཞབས་བརྟན་གསོལ་འདེབས་དེ། གངས་རིའི་ར་བས་བསྐོར་བའི་ཞིང་ཁམས་སུ་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིས་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཞེས་པའི་ཚིགས་བཅད་ཞིག་བརྐོས་ཡོད་པར། རྫོང་སྲིད་གཞུང་གི་ཡི་གེ་དེ་ཆབ་སྲིད་ཀྱི་ཚོར་བ་རྣོན་པོ་ཡིན་ཚུལ་བཤད་དེ། འཕྲལ་དུ་དམག་མི་བཏང་ནས། གོང་ས་མཆོག་གི་ཞབས་བརྟན་གསོལ་འདེབས་བྲག་ངོས་སུ་བརྐོས་ཡོད་པ་དེ་ནག་བསུབ་ཏུ་བཏང་འདུག། ཨ་མི་རི་ཀའི་ནང་གི་བོད་མི་ཨ་རི་བ་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ཕྱི་ཚེས་18་དང་19་བཅས་ཉིན་གྲངས་གཉིས་རིང་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་ནས་ཨ་རིའི་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་སོང་། ཕྱི་ཚེས་18་ཉིན་བོད་རང་བཙན་སློབ་ཕྲུག་ཚོགས་པས་དགོང་དྲོའི་ཕྱག་ཚོད་4་པ་ནས་6་པའི་བར་ཨ་རིའི་སྲིད་འཛིན་གྱི་ཕོ་བྲང་དཀར་པོའི་མདུན་ཐང་ལ་ཞི་བའི་ངོ་རྒོལ་གྱི་ལས་འགུལ་ཞིག་ཀྱང་སྤེལ་གནང་སོང་། དེའི་སྐོར་ཀླུ་འབུམ་བཀྲ་ཤིས་ལགས་ཀྱིས་ཕོ་བྲང་དཀར་པོའི་མདུན་ནས་སྙན་སྒྲོན་ཞུས་པའི་གནས་ཚུལ་དེ་གསན་གནང་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཡིན་ན་སྤྱི་ཟླ་3་པ་གི་ཚེས་18་གཟའ་ཟླ་བ་རེད། སྤྱི་ཟླ་3་པ་གི་ཚེས་18་དང་19་ཉི་མ་གཉིས་ཀྱི་རིང་ཨ་མི་རི་ཀའི་མངའ་སྡེ་ཁག་མང་ང་ཟིག་གི་བོད་མི་དང་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་མི་མང་ང་ཟིག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་འཛོམས་ནི་ར་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་མཐོ་རིམ་མི་སྣ་དེ་ཚོ་ཐུག་འཕྲད་བྱས་ནས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གོ་ནོ་དེ་རེད། ད་ད་ཐེངས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན། ལོ་སྔ་བ་གི་ཐེངས་སྔ་བ་དེ་རེད་ཟེར་གོ་གི། ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན་སྤྱི་ལོ་2008་གི་ལོ་བོད་ནང་ང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནོ་གི་དོན་རྐྱེན་དེའི་རྗེས་ནས་ད་འགོ་བཙུགས་ནི་ཟིག་རེད། སྤྱིར་བཏང་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཡིན་ན་ཨ་མི་རི་ཀའི་ནང་ང་བོད་མང་ང་ཟིག་ཡོད་ནོ་ཁོ་ཚོ་ད་ཅིག་ཨ་མི་རི་ཀ་གི་མི་སེར་ཆགས་ནི་ར་གི་སོ་སོའི་མི་སེར་གི་ཐོབ་ཐང་དེ་བེད་སྤྱད་ལས་སོ་སོའི་འོས་འདེམས་བྱས་ནོ་གི་འགོ་ཁྲིད་ལ་ད་གི་ཅིག་སོ་སོ་གི་འདོད་པ་ད་སོ་སོ་གི་རེ་བ་ཡར་ཞུ་བྱས་ནི་ར་གི་དེ་རྒྱབ་སྐྱོར་ཡོང་རྒྱུ་གི་བོད་དོན་ཞུ་གཏུག་གི་ལས་འགུལ་ཟིག་རེད། ད་ད་ཐེངས་བཤད་ནོ་བྱས་ན་ཨ་མི་རི་ཀ་གི་མངའ་སྡེ་ཁག་མང་ང་ཟིག་ནས་ཕལ་ཆེར་མི་མགོ་140་50་ཟིག་འཛོམས་ཡོད་གི་ཟེར་གོ་གི། ད་དེ་རིང་འདིའི་ཕོ་བྲང་དཀར་པོའི་མདུན་ན་ཡང་མི་མང་ང་ཟིག་འཛོམས་ནི་ར་གི་ལས་འགུལ་སྤེལ་གོ་ནོ་འདི་ཡིན་ན་བོད་རང་དབང་སློབ་ཕྲུག་ཚོགས་པ་གི་གོ་སྒྲིག་བྱས་ནི་ར་གི་ཕོ་བྲང་དཀར་པོའི་མདུན་ནས་བོད་དོན་ཞུ་གཏུག་གི་ལས་འགུལ་ད་སྐད་འབོད་བྱ་གོ་གི། དེ་རིང་སྤྱིར་བཏང་གི་ད་རང་ཚོ་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གི་ཡོད་ར། དེ་དང་མཉམ་དུ་ད་དེ་རིང་ཕོ་བྲང་དཀར་པོའི་མདུན་ལ་འཛོམས་ནས་ཅིག་རང་ཚོ་ལས་འགུལ་ཅིག་སྤེལ་གི་འདུག་ལས་འགུལ་དེ་ག་རེ་ཡིན་ན་དེ་ང་ལ་ངོ་སྤྲོད་གནང་རོགས་གནང་། ད་རེས་བོད་དོན་ཞུ་གཏུག་ཆེད་དུ་ས་ཆ་འདྲ་མིན་ནས་མི་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། བྱས་ཙང་འདི་གོ་སྐབས་ཟིན་བྱས་ད་ལྟ་ཕོ་བྲང་དཀར་པོའི་མདུན་ལ་ཆེད་མངགས་ཆར་པ་བབས་ཀྱི་འདུག་དེ་ལ་འཛོམས་བྱས་ཕོ་བྲང་དཀར་པོ་ད་ཕོ་བྲང་དཀར་པོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་དེ་ལ་མཚོན་དོན་གྱི་ཆེད་དུ་སྐད་འབོད་དང་སྦྲགས་ནས་ཨ་རིའི་སྲིད་འཛིན་ལ་ག་རེ་ཟེར་དགོས་རེད་ཅིག་འབོད་སྐུལ་ཞུ་ཡས་དེ་རེད། དེ་ནས་འདི་མཉམ་དུ་ད་ལྟ་སློབ་ཕྲུག་བོད་རང་དབང་ཚོགས་པ་ཁོང་ཚོས་རྒྱ་མིའི་སྲིད་འཛིན་ད་ལྟ་ཉེ་ཆར་ཆགས་པ་ཞི་ཅིན་ཕིང་གིས་མགོ་ཆེན་པོ་ཅིག་འཁྱེར་ཤག་མགོ་དེ་འཁྱེར་ནས་ཨ་ནི་ཞི་ཅིན་ཕིང་གིས་ད་བོད་ནང་ལོགས་ལ་ད་རྒྱ་མི་དཔོན་པོ་ཆགས་ནས་ཨ་ནི་བོད་ནང་ལོགས་དཀའ་ངལ་འཕྲད་ཀྱི་ཡོད་པ་དེ་གས་ལ་གདོང་ལེན་བྱེད་དགོས་ཡོད་པ་དང་དེ་གས་ཀྱི་མཚོན་དོན་དང་རྣམ་པ་ཅིག་བསྟན་ཡས་ཆེད་དུ་ཨ་ནི་དེ་ཆེད་མངགས་འཛོམས་པ་རེད་ཤག། སྤྱིར་བཏང་དེ་རིང་ཅིག་ཚོད་རྩིས་བྱས་ན་འདི་ལ་མི་ག་ཚོད་ཙམ་འཛོམས་ཤག། ད་ལྟ་དེ་སྐད་འབོད་རང་ལ་ཕལ་ཆེར་མི་40 50་ཞིག་འཛོམས་མེད་འགྲོ། འདི་ནས་ད་རེས་ཞུ་གཏུག་བྱེད་གར་ཕལ་ཆེར་མི་130 40་ཞིག་ཕེབས་ཡོད་ས་རེད། སྤྱིར་བཏང་ད་ཞོར་གྱི་དྲི་བ་ཅིག་ལ་དེ་རིང་ཅིག་བོད་དོན་ཞུ་གཏུག་བྱེད་དུས་བར་ལ་ཅིག་ཨ་རིའི་གྲོས་ཚོགས་ཀྱི་ད་མི་མང་པོ་ཅིག་ལ་ཐུག་ར་བ། དེ་ཅིག་ཁོ་ཚོ་སྒང་ནས་ཅིག་དོ་སྣང་བྱེད་སྟངས་ད་དེ་ག་འདྲ་འདུག་ད་ད་རེས་ཞུ་གཏུག་འདི་ཕལ་ཆེར་ཐེངས་མ་ལྔ་པ་དེ་རེད། ད་བོད་དོན་ཞུ་གཏུག་འདི་འགོ་བཙུགས་རྗེས་ཨ་རིའི་ནང་ལོགས་ལ། ཨ་ནི་ལོ་རེ་ལོ་རེ་བལྟས་པ་ཡིན་ན་བོད་པའི་སྒང་ལ་དོ་སྣང་བྱས་ཏེ་མང་རུ་མང་རུ་འགྲོ་གི་འདུག་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་གཉིས་ནས་ཅིག་གཞན་དག་ཅིག་ཁྱད་པར་ག་རེ་འདུག་ཟེར་ན་ཞུ་གཏུག་བྱེད་མཁན་ནང་ལོགས་ལ་གཞོན་པ་དེ་གས་ལ་རང་བཞིན་གྱིས་ཅིག་ཞུ་གཏུག་བྱེད་ཡས་ཀྱི་གདེང་ཚོད་སྐྱེ་ཡས་དང་བློ་སྟོབས་སྐྱེ་ཡས་དང་ཅིག་ཡོད་རེད་པ། ཨ་རི་གཞུང་ལ་འབྲེལ་བ་བྱེད་ཡས་ཀྱི་བློ་སྟོབས་སྐྱེ་ཡས་དེ་ཅིག་སྦྱོང་བརྡར་ཡག་པོ་ཞིག་ཐེབས་འགྲོ་གི་འདུག་བྱས་ཙང་དེ་ཕྱོགས་གཉིས་ཆར་ཐོག་ནས་ཅིག་ཡར་རྒྱས་འགྲོ་ཡས་ཀྱི་རྣམ་པ་ཞིག་མཐོང་གི་འདུག་ད་ལྟ་དེ་རིང་རང་ཚོ་གི་ད་ལྟ་ཨ་རི་གི་ནང་གི་ད་མཐོ་རིམ་མི་སྣ་དང་གྲོས་ཚོགས་ཀྱི་མི་སྣ་དེ་ཚོ་ཐུག་འཕྲད་ཀྱིས། དེ་བཞིན་རང་ཚོ་གིས་ད་བོད་དོན་ཞུ་གཏུག་གི་ལས་འགུལ་དེ་སྤེལ་ར་བ། ད་ད་རེས་གཙོ་བོ་དེ་རང་ཚོ་དགོས་འདུན་དོན་ཚན་བཞི་ཟིག་ཡོད་རེད་གསུང་གི་འདུག་དེ་དགོས་འདུན་དོན་ཚན་བཞི་དེ་གཙོ་བོ་ག་རེ་ག་རེ་ཡིན་དེ་ངོ་སྤྲོད་ཅིག་གནང་རོགས་གནང་། དང་པོ་དེ་ད་ལྟ་ང་ཚོ་དེ་ཨ་རི་གཞུང་གིས་ད་ལྟ་བོད་པའི་གི་ཐོག་ནས་རོགས་རམ་གནང་ཡ་འབྱོར་བ་ད་ཅིག་Radio Free Asia, Voice of America, ཨ་ནི་Fulbright Scholarship འདི་འདྲའི་ཐོག་ལ་ཨ་ནི་སྔོན་མ་ནམ་ཞིག་རྒྱུན་དུ་རྒྱབ་སྐྱོར་གནང་བཞིན་པ་རེད། འདི་ནང་བཞིན་ད་ལྟ་ཡིན་ནའི་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་ད་དཔལ་འབྱོར་དང་འདི་འདྲའི་དཀའ་ངལ་ཡོད་པའི་སྐབས་དེར་འདི་མེད་པ་མ་བཟོ་རོགས་བྱེད། ཨ་ནི་ས་གནས་ཚང་མས་སོ་སོའི་གི་རྒྱུན་ལས་འདི་ཚོ་ཚང་མ་ལ་སྐུ་མཁྱེན་ཐུགས་རྗེ་གཟིགས་འདི་ཚོ་ཡོད་པ་ད་ག་རང་བསྐྱར་དུ་གནང་རོགས་གནང་། དེ་འདྲའི་འབོད་སྐུལ་ཞུ་ཡ་བྱས། གཉིས་པ་དེ་ལ་ད་ལྟ་Senate Secretary Kerry ད་ལྟ་རྒྱ་ནག་ལ་མགྱོགས་པོ་ཕེབས་འགྲོ་ཡོད་རེད། ཨ་ནི་རོགས་ཚོགས་ཚང་མ་ལ་ཅིག་ཁོ་རང་ཕར་མ་ཕེབས་སྔོན་ནས་མཉམ་འབྲེལ་གྱིས་རྒྱ་ནག་མཉམ་དུ་བོད་དོན་ཐོག་ལ་བཀའ་མོལ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཨ་ནི་བོད་ལ་ད་ལྟ་ང་ཚོའི་བོད་མི་ཚང་མ་ཕ་གིར་སྡུག་པོ་མྱོང་བཞིན་པ་དང་། ཨ་ནི་ད་ལྟ་འདི་འདྲའི་ཡོང་བཞིན་པའི་གི་འདི་དཀའ་ངལ་སེལ་ཐབས་ཀྱི་ལམ་ཅིག་འཚོལ་གྱི་འབད་བརྩོན་གནང་རོགས་གནང་། འདི་མཉམ་འབྲེལ་ད་ལྟ་ཨ་རི་གི་ཕ་གིའི་གཞུང་ཚབ་ལ་Gary Locke ཡོད་ར། ཁོ་རང་ལ་མཉམ་འབྲེལ་གྱི་ཕྱག་བྲིས་ཅིག་འབད་བརྩོན་བྱས་ནས་ཡར་ཕུལ་ཡས་ཀྱི་རོགས་རམ་གནང་རོགས་གནང་། འདི་མཉམ་འབྲེལ་ད་ད་ལྟ་གཞན་དག་འདི་བཞི་པ་འདི་ད་ཨ་རི་གཞུང་གི་གྲོས་ཚོགས་འོག་མ་ནང་ལ་ད་ལྟ་རྒྱ་གར་དང་བལ་ཡུལ་ས་གནས་འདི་བ་བཞུགས་མཁན་གྱི་བོད་པའི་མི་མང་3000་ཙམ་ཞིག་ད་སྔོན་མ་ང་ཚོ་1000་ནང་བཞིན་ཚུར་ལེན་ཡས་ཀྱི་རོགས་རམ་གནང་རོགས་གནང་། འདི་གི་ཕ་གིར་བཞུགས་མཁན་མི་མང་ཚོ་ལ་ཕན་རླབས་དང་འདི་འདྲའི་མང་པོ་ཡོང་གི་ཡོད་ཙང་། འདི་འདྲའི་སྐྱབས་བཅོལ་ཞིག་གནང་རོགས་གནང་། འདི་འདྲའི་འབོད་སྐུལ་འདྲ་ཞིག་རེད་མང་ཆེ། ད་དེ་རིང་གི་གནམ་གཤིས་ལ་དུ་མ་ཧྲ་གཏོང་གི་མེད་གི་ཡིན་ན་ནི་མྱི་གང་འཚམ་ཟིག་འདི་འཛོམས་ནི་ར་གི་སྐད་འབོད་བྱས་ནི་ད་ཕལ་ཆེར་མཚམས་བཞག་ན་ཁོ་ཚོ་འགྱོ་གོ་ནོ་གི་གནས་སྟངས་འདི་ཐོན་ཡོད་གི། དེ་ནས་ཅིག་དེ་རིང་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཡིན་ན་ཉིན་གཉིས་གི་རིང་ཡིན་དུས་སང་ཉིན་མུ་མཐུད་ནས་སྤེལ་གོ་གི། ད་ད་ཐེངས་གི་བོད་དོན་ཞུ་གཏུག་གི་ལས་འགུལ་འདི་ཐེངས་ལྔ་པ་མོ་རེད། བོད་དོན་ཞུ་གཏུག་གི་ལས་འགུལ་དེའི་ནང་ང་ད་ཨ་མི་རི་ཀའི་ནང་ན་ཡོད་ནོ་གི་བོད་མི་ཨ་མི་རི་ཀའི་མི་སེར་སློབ་གྲྭ་ཆེན་མོ་བ་ད་ཆེད་ལས་བ་ད་ཆབ་སྲིད་བཙོན་པ་ད་ད་བོད་དོན་རྒྱབ་སྐྱོར་ཚོགས་པ་གཞོན་ནུ་བུད་མེད་བོད་རང་དབང་སློབ་ཕྲུག་ཚོགས་པ་སོགས་མང་ང་ཟིག་གི་མྱི་ནང་འཛོམས་ཡོད་གི། ཕོ་བྲང་དཀར་པོའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀླུ་འབུམ་བཀྲ་ཤིས་ཀྱིས་གནས་ཚུལ་བཏང་བ་ཡིན། ཕྱི་ཚེས་18་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་རོ་བར་ཊི་མེ་ནན་ཌེས་ཀྱིས་བོད་ནང་གི་གནས་སྟངས་ལ་ཐུགས་འཚབ་ཡོད་པའི་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་གནང་འདུག་གནས་ཚུལ་ཞིབ་ཕྲ་རྡོ་རྗེ་དགྲ་འདུལ་ལགས་ཀྱིས་སྙན་སྒྲོན་ཞུས་པ་ཞིག་གཟིགས་གནང་གི་རེད། ཨ་རིའི་གྲོས་ཚོགས་གོང་མ་ཡི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་རོ་བར་ཊི་མེ་ནན་ཌེས་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ར་བ་ནང་བོད་དོན་ཐོག་ལག་བསྟར་བྱེད་དགོས་པ་དོན་ཚན་བཞི་ཞིག་བཏོན་འདུག་ཕྱི་ཚེས་18་ཉིན་གྱི་གོང་ཞུས་གྲོས་ཚོགས་འཐུས་མི་དེ་ཡིས་བོད་དུ་བྱུང་བཞིན་པའི་རང་ལུས་མེར་སྲེག་གི་གནད་དོན་ཐད་ཐུགས་འཚབ་ཤིན་ཏུ་ཆེན་པོ་ཡོད། བོད་མིའི་འཐབ་རྩོད་དེ་ནི་གཞི་རྩའི་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་ཞིག་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་གི་འོག་བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གིས་བོད་པའི་རིག་གཞུང་དང་ངོ་བོ་སྲུང་སྐྱོབ་དར་རྒྱས་བྱེད་རྒྱུ་དེ་ནི་ཨ་རི་ལ་འགན་འཁྲི་ཡོད་པ་ཡིན་ཅེས་བརྗོད་འདུག་དེ་ཡང་བསམ་ཚུལ་དོན་ཚན་བཞི་བཏོན་ཡོད་པ་དེ་ནང་ལ། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གྱི་མ་དངུལ་སྤྲོད་རྒྱུ་དང་། གཉིས་པ། དེ་སྔོན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་ནེ་ཝིན་ཕེ་ལེ་མཆོག་གིས་དྲག་གནོན་གྱི་འོག་བོད་ནང་དུ་སྤྱི་ཚོགས་བརྟན་ལྷིང་རྩ་བ་ནས་ཡོང་ཐབས་མེད་གསུངས་པ་དེ་ལ་ང་ཚོའི་ངོས་ནས་ཀྱང་ཡིད་ཆེས་དང་དང་ལེན་བྱེད་རྒྱུ། གསུམ་པ་དེ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་བོད་དུ་ཆེད་གཏོང་གིས་ས་གནས་སུ་དངོས་ཡོད་གནས་ལུགས་ཇི་ཡིན་རྟོག་ཞིབ་བྱེད་རྒྱུ། བཞི་པ། ཨ་རིའི་ཕྱི་སྲིད་ལས་ཁུངས་གཙོས་པའི་གཞུང་གི་སྡེ་ཚན་ཁག་གིས་རྒྱ་ནག་དང་མཉམ་ལ་མུ་མཐུད་ནས་གྲོས་མོལ་གྱི་ལམ་ནས་བོད་ཀྱི་རྩ་དོན་ལ་སེལ་ཐབས་དང་། དེ་བཞིན་རྒྱ་ནག་གི་བལ་ཡུལ་དུ་ཡང་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་ལ་ཨ་རིའི་རྒྱལ་ཁབ་གཞན་དང་ལྷན་དུ་གོ་བསྡུར་དགོས་རྒྱུ་སོགས་བསམ་ཚུལ་བཏོན་གནང་ཡོད་པ་རེད། ཨ་རིའི་ནང་ བོད་དོན་ཞུ་གཏུག་གནང་བ་ནང་བཞིན་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བེ་རའི་གྲོས་ཚོགས་ནང་ཕྱི་ཟླ་3་པའི་ཚེས་18་ཉིན་ཨོ་སི་ཀྲེ་ལི་ཡའི་རྒྱལ་ཡོངས་བོད་རིགས་སྤྱི་མཐུན་ཚོགས་པ་དང་Australia Tibetan Council་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་བོད་མི་དང་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་བཅས་མི་གྲངས་300་ལ་ཉེ་བ་རྒྱལ་ས་ཁེན་བེ་རར་ཕེབས་ནས་གྲོས་ཚོགས་ཀྱི་ནང་བོད་དོན་ཞུ་གཏུག་དང་རྒྱ་ནག་གཞུང་ཚབ་ཆེན་མོའི་མདུན་དང་གྲོས་ཚོགས་ཀྱི་མདུན། བོད་དང་ཨོ་སི་ཀྲེ་ལི་ཡའི་རྒྱལ་དར་དང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དགོས་པའི་འཕྲེད་དར་བསྣམས་ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞིག་གནང་འདུག་སྐུ་མགྲོན་གཙོ་བོར་ཨོ་སི་ཀྲེ་ལི་ཡའི་ལྗང་ཁུ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ས་ར་ཧན་སན་ཡང་དང་། ཡང་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་དྭགས་པོ་བསོད་ནམས་ནོར་བུ་ལགས། དེ་བཞིན་རྒྱ་རིགས་རྩོམ་པ་པོ་སློབ་དཔོན་ཡི་ཡོན་བིང་སོགས་ཀྱིས་མང་ཚོགས་འདུ་འཛོམས་ཀྱི་སར་གསུང་བཤད་གནང་འདུག་ཚེས་20་ཉིན་གོང་ཞུས་གྲོས་ཚོགས་ཀྱི་འཐུས་མི་ལྕམ་ས་ར་ཧན་སན་ཡང་གིས་དོན་ཚན་བཞི་ཅན་གྱི་བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་ཞིག་བཏོན་གནང་ཡོད་པ་དེ་གྲོས་ཚོགས་གོང་མའི་ནང་གཏན་འབེབས་བྱུང་བཞག་བདུན་ཕྲག་འདིའི་གལ་ཆེའི་བོད་གནས་ཁག་སྙན་སྒྲོན་ཞུས་ཚར། ང་རིག་ལྡན་སྒྲོལ་མ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་བཀའ་དྲིན་ཆེ། བཞུགས་གདན་འཇགས་གོ། ཡང་བདུན་ཕྲག་རྗེས་མ་བསྐྱར་དུ་མཇལ་ཡོང་།